ཨ་མི་རི་ཀའི་ནང་ལ་རེས་གཟའ་མིག་དམར་གྱི་ཉིན་མོ་རྒྱལ་ཡོངས་འོས་བསྡུ་འདི་ཡིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་2022ཀྱི་བར་མའི་འོས་བསྡུ་འདི་མཇུག་སྒྲིལ་གནང་གི་ཡོད་པ་རེད། ད་ལྟའི་སྐབས་འདི་ལ་དམངས་གཙོ་ཚོགས་པར་འཐུས་མིའི་གྲངས་འབོར་ཉུང་ཤས་ཀྱིས་མང་བའི་ཁྱད་པར་གྱི་ཐོག་ནས་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལ་འཐུས་མི་གྲངས་མང་གི་གནས་བབ་ཞིག་རྒྱུན་འཛིན་བྱེད་བཞིན་པ་རེད། འོན་ཀྱང་འདས་པའི་གནས་ཚུལ་ཁག་ལ་གཞིགས་ན། གྲོས་ཚོགས་གོང་འོག་གཉིས་ཀྱི་ནང་ལ་སྲིད་འཛིན་ཇོ་བྷའི་ཌེན་གྱི་གཞུང་འཛིན་ཚོགས་པའི་འཐུས་མི་ཉུང་ཤས་ཤིག་ཤོར་ནས། སྤྱི་མཐུན་ཚོགས་པར་གྲོས་ཚོགས་ཀྱི་ནང་ལ་འཐུས་མི་གྲངས་མང་གི་དབང་ཆ་ཐོབ་སྲིད་པའི་རེ་བ་ཡང་ཡོད་པ་རེད། དམངས་གཙོ་ཚོགས་པའི་རེ་འདུན་དུ། འདི་ལོའི་འགོ་སྟོད་དུ་ཆེས་མཐོའི་ཁྲིམས་ཁང་གིས་བུད་མེད་ཀྱི་གཉན་ནད་འཁྲུག་འདོན་གྱི་ཐོབ་ཐང་དེ་ཕྱིར་བསྡུ་བྱས་པའི་རྐྱེན་གྱིས། དེང་སྐབས་ཨ་མི་རི་ཀའི་མི་སེར་དཀྱུས་མ་རྣམས་ཡུལ་ཐང་ཇེ་མཐོར་འགྲོ་བཞིན་པའི་དཀའ་ངལ་སོགས་ལ་ལྟོས་མེད་ཀྱིས། མང་ཚོགས་ཀྱིས་འདི་ལོའི་འོས་བསྡུའི་ནང་ལ་འོས་ཤོག་འཕེན་རྒྱུར་སྐུལ་འདེད་ཆེན་པོ་ཡོང་སྲིད་པ་རེད། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཁོ་རི་བྷུ་ར་ཁ་གིས་གསུངས་དོན། And even though our economy is tough, people think about it and say, "Wait a minute, this is" ད་ལྟ་ང་ཚོའི་དཔལ་འབྱོར་གྱི་ཐོག་ལ་དཀའ་ངལ་འཕྲད་ཀྱི་ཡོད་ཀྱང་། མི་མང་ཚོས་དམངས་གཙོ་ཚོགས་པ་འདི་ནི་ལས་རྩོལ་བའི་མཐུན་ཚོགས་སྲུང་སྐྱོབ་དང་། སྨན་དང་འཕྲོད་བསྟེན་ལྟ་སྐྱོང་གི་རིན་གོང་ཇེ་ཆུང་དུ་གཏོང་བ་དང་། མཐའ་དོན་དུ་ཚོགས་པ་འདི་ནི་གཞི་རྩའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་གྱི་ཚོགས་པ་ཞིག་ལ་ངོས་འཛིན་བྱས་ཏེ། བར་མའི་འོས་བསྡུ་དེ་དཀའ་ཚེགས་ཅན་ཞིག་ཡིན་ཀྱང་། ང་ཚོས་གྲོས་ཚོགས་གོང་མའི་ནང་ལ་འཐུས་མི་གྲངས་མང་ཐོབ་པའི་འགྲོ་ལམ་ཞིག་མཐོང་གི་འདུག། Still see a pathway for us to maintain control of the Senate. འོན་ཀྱང་། སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་འགའ་ཞིག་གིས་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་2020ཐམ་པའི་འོས་བསྡུ་དེ་བསླུ་འཕྲོག་བྱས་པ་ཞིག་ཡིན་པའི་ཁུངས་མེད་ཀྱི་འདོད་ཚུལ་འདི་ལ་རྗེས་འཛིན་བྱས་ཏེ། འོས་བསྡུའི་དྲིལ་བསྒྲགས་ཀྱི་སྐབས་སུ། འོས་བསྡུ་དེ་དྲང་ཚུགས་ལྡན་པ་ཞིག་དགོས་ཚུལ་ནན་བརྗོད་བྱེད་བཞིན་པ་རེད། དེར་བརྟེན། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇི་མི་ཀར་ཊར་དང་ཁོང་གི་སྐུ་ཟླ་ལྕམ་རོ་ཟི་ལིན་རྣམ་གཉིས་ཀྱིས་གྲོང་ཁྱེར་ཨེཊ་ལན་ཊའི་ནང་ཡོད་པའི་ཀར་ཊར་བསྟི་གནས་ཁང་གིས། འདི་ལོའི་འོས་བསྡུ་འདིའི་ནང་ལ་འགྲན་རྩོད་ཆེ་ཤོས་ཀྱི་མངའ་སྡེ་ཇོར་ཇི་ཡའི་གྲོང་ཁྱེར་ཧྥུ་ཊོན་གྱི་ནང་ལ་ཚོགས་པའི་ཕྱོགས་རིས་མེད་པའི་གཟུར་གནས་རྟོག་ཞིབ་པའི་ཟབ་སྦྱོང་ཞིག་སྤྲོད་ཀྱི་ཡོད་པ་རེད། མངའ་སྡེ་འདིའི་ནང་ལ་དམངས་གཙོ་ཚོགས་པའི་འོས་མི་ར་ཧྥེ་ཨེལ་ཝར་ནོག་དང་། སྤྱི་མཐུན་ཚོགས་པའི་འོས་མི་ཧར་ཤེལ་ཝོ་ཀར་རྣམ་གཉིས་ཀྱི་དབར་ལ་འགྲན་བསྡུར་ཆེན་པོ་བྱེད་བཞིན་པ་རེད། ཁར་ཊར་བསྟི་གནས་ཀྱི་ཌེ་ཝིད་ཁྲོ་ལ་གྱིས་བརྗོད་དོན། Americans themselves ཨ་མི་རི་ཀའི་མི་མང་ཚོས་འོས་བསྡུའི་ཐོག་ལ་ཡིད་ཆེས་ཆུང་དུ་དང་། མང་ཚོགས་ཀྱི་བློ་གདེང་ཆུང་དུ་འགྲོ་བཞིན་པ་ལ་བརྟེན་ནས། ང་ཚོས་ཚོགས་པའི་ཕྱོགས་རིས་མེད་པའི་གཟུར་གནས་རྟོག་ཞིབ་པའི་དགོས་རྒྱུ་གལ་ཆེན་པོ་མཐོང་གི་འདུག། གཟུར་གནས་རྟོག་ཞིབ་པ་ཚོས་འོས་བསྡུའི་བརྒྱུད་རིམ་གྱི་ནང་ལ་མང་ཚོགས་ལ་ཤེས་བྱ་ཁྱབ་སྤེལ་དང་། མང་ཚོགས་ཀྱི་ཡིད་ཆེས་བློ་གདེང་ཇེ་མཐོར་གཏོང་རྒྱུར་ཕན་ཐོགས་བྱེད་ཐུབ་པ་རེད། དེའི་བར་ན་པེན་སི་ཝེ་ནི་ཡ་མངའ་སྡེའི་གྲོས་ཚོགས་གོང་མའི་འོས་བསྡུ་འདིའི་ནང་ལ། དམངས་གཙོ་ཚོགས་པའི་འོས་མི་ཇོན་ཧྥེ་ཏེ་མན་དང་། ཌོ་ནལ་ཊམ་གྱིས་རྒྱབ་སྐྱོར་བྱེད་པའི་སྤྱི་མཐུན་ཚོགས་པའི་འོས་མི་ཌོག་ཊར་མེ་མད་ཨོ་ཛི་རྣམ་གཉིས་ཀྱི་དབར་ལ་འགྲན་བསྡུར་འདིས་སུ་ལ་ཕམ་ཉེས་ཡོང་མིན་ད་ལྟ་ངེས་གཏན་མེད་པར་གནས་ཡོད་པ་རེད། དེའི་བར་ན་སྲིད་འཛིན་ཇོ་བྷའི་ཌེན་གྱིས་ཉེ་ཆར་གསར་འགོད་པར་བཀའ་མོལ་གནང་སྐབས། འོས་བསྡུ་འདིའི་ནང་ལ་དམངས་གཙོ་ཚོགས་པ་ལ་རྒྱལ་ཁ་ཐོབ་རྒྱུའི་རེ་བ་ཆེན་པོ་ཡོད་ཅེས་གསུངས་ཡོད་ཀྱང་། སྤྱི་མཐུན་ཚོགས་པས་ཀྱང་ཁོང་ཚོར་རྒྱལ་ཁ་ཐོབ་པའི་རེ་བ་མངོན་གསལ་ཡོད་ལུགས་བརྗོད་ཀྱི་ཡོད་པ་རེད། སྤྱི་མཐུན་ཚོགས་པའི་གྲོང་སྡེ་སྤྱི་ཁྱབ་པ་གྷི་ལན་ཡོན་ཁན་གྱིས་བརྗོད་དོན། This is gonna be a wake-up call to President Biden, and I hope he answers it. འོས་བསྡུ་འདི་ནི་སྲིད་འཛིན་ཇོ་བྷའི་ཌེན་གཉིད་སད་རྒྱུའི་སྔོན་བརྡ་ཞིག་རེད། གང་ལགས་ཟེར་ན། འདས་པའི་ལོ་གཉིས་ཀྱི་དུས་རིང་འདི་ལ་ཨ་མི་རི་ཀའི་ཐོག་ལ་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། སང་ཉིན་ཨ་མི་རི་ཀའི་མི་མང་ཚོས་ང་ཚོ་སྐྱིད་པོ་མི་འདུག། འགྱུར་བ་ཞིག་དགོས་ཀྱི་འདུག་ཅེས་བརྡ་འཕྲིན་དེ་གཏོང་བའི་དུས་ལ། སྲིད་འཛིན་ཇོ་བྷའི་ཌེན་དོ་སྣང་བྱེད་པའི་རེ་བ་ཡོད། སྤྱི་མཐུན་ཚོགས་པས་འགོ་ཁྲིད་པའི་གྲོས་ཚོགས་གོང་འོག་གིས་ཁས་ལེན་བྱས་པ་དེ་ཚོ་ལག་ལེན་བསྟར་གྱི་རེད། Promises made, and I hope Joe Biden listens. མཐའ་དོན་དུ་སང་ཉིན་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱི་ལོ་བཞིའི་སྲིད་འཛིན་ལས་དུས་ཀྱི་དུས་དཀྱིལ་དུ། གྲོས་ཚོགས་ཀྱི་བར་མའི་འོས་བསྡུ་འདིའི་ནང་ལ། གྲོས་ཚོགས་འོག་མའི་འཐུས་མི་435ཚང་མ་དང་། གྲོས་ཚོགས་གོང་མའི་འཐུས་མི་ཁྱོན་བསྡོམས་100ཡི་ནང་ནས་འཐུས་མི་35འོས་འདེམས་བྱེད་ཀྱི་ཡོད་པ་རེད།